Welcome back to Deep Platform. Please subscribe. ཁྱོད་རང་ང་ཡིན། དཔེར་ན་སྐྱེས་པ་ཆུང་ང་ནང་ཐར་ཨང་གི་གཅིག་གཅིག་བརྗོད་ར་ང་སེམས་གི་སྐད་ཆ་མིན་ན་ཡིན། ད་གི་ངས་འདི་བཤད་ནང་ན་སྐྱེས་པ་ལ་ལ་ཟིག་འོ་ད་བུད་མེད་ཟིག་ག་མ་ར་བཤད་རྒྱུ་མང་སོང་སྟབས་གི་ད་ཅིག་བཤད་རྒྱུ་མང་དྲགས་སོང་ཟིག་ད་གི་ད་དེ་དགའ་ས་ཟིག་མ་རེད། དགའ་རོགས་སྒྲིག་ས་ཟིག་མ་རེད། དེ་དགའ་བའི་སེམས་གཏམ་བཤད་ས་ཟིག་མ་རེད་བསམ་ཅིག་འོག་ཆག་ཅིག་ཡོང་ནི་ར་འགྲིག་དང་ནི་ར་ཨ་མའི་བུ་རང་ཚུགས་བཟུང་བ་འདུག་དགོ་ནི་རེད། འོ་ད་དུ་མ་རེད། དམིགས་བསལ་གི་སོང་དེ་ཅིག་ད་ཞི་མོ་འདི་ཁ་བརྡ་ཟིག་ལ་འདོད་གི་འདི་རོགས་པ་ཟིག་སྒྲིག་ག་འདོད་གི་ངོ་ཤེས་ཟིག་སྒྲིག་ག་བསམ་གི་གཏིང་ཟབ་གི་གྲོགས་པོ་ཟིག་བཟང་ང་ཟིག་སྒྲིག་ག་བསམ་གི་ཟེར་གོ་ནི་ར་དྲང་མོ་བཤད་ན། ང་ཆོ་སེམས་ཀྱི་སྐད་ཆ་བཤད་གོ་འདི་རེད། སྐབས་ཐོག་དེ་ཁོ་སྒྲིག་ག་བསམ་ཅིག་གི་བསམ་བློ་ཁོ་སྐྱེས་མྱོང་ཡོད་དྲ་ར་ཡང་ཁོ་སྐྲག་ས་གཏོང་ས་ཡོད་ཁོ་ཟིག་ཆི་ཟེར་དུ་ཐ་གཏོང་བཙན་ནི་ཟེར། དེ་ཅིག་བཤད་ལ་འཇོག་ག་ཅིག་ཨ་འཇོག་ཟེར་གོ་འདི་རྩ་ཉིད་ནས་བཤད་སྲིད་གི་མ་རེད་ཟེར་རྒྱུ་དེ། འོ་ལེ་ཆི་ཟེར་ཟེར་ན་ལྷག་པར་དུ་ང་ལབ་རུང་མོ་རང་གི་སྒེར་དོན་ཟིག་གི་དོན་དག་ཟིག་གི་ཁྲོད་ནས་ཨ་ནི་གྲོགས་པོ་ཟིག་སྒྲིག་གི་ཆུ་ང་གནོད་པ་ཟིག་སྐྱེས་ར་བར་ནས་ཅིག་འགལ་ཟླ་ཟིག་བྱུང་དོན་དུ་ངས་དྲ་ཐོག་ག་སྒྲིག་རྒྱུ་ཅན་པོ་ང་སྤྱིར་ན་ངས་ཁི་མྱི་རྒྱུད་ལ་བྱུང་གི་དེ་དྲང་མོ་བཤད་ན་མེད། དྲང་མོ་བཤད་ན་མེད། མེད་དྲ་ཆི་ཟེར་ཟེར་ན། ངས་སྔོན་ཆད་བཤད་གོ་ནོ་དེ་ང་རྐྱང་རྐྱང་ང་གནོད་གོ་ནོ་ཟིག་མ་ཡིན་པའི་ཆ་ནས། དམངས་གཙོ་མང་ང་ཟིག་ག་གནོད་ལས་བསྡད་བཞག་ནས། དེ་དང་ན་ད་འགྲིག་གི་མེད་གི། ང་རང་གི་མྱིག་གིས་རིག་མྱོང་ཡིན་ན་གི་གོ་མྱོང་ནོ་ངས་དངོས་སུ་རིག་བཏང་ནོ་དེ་ར་ངས་ད་རུང་དེ་ཆེད་དུ་མིན་ཁ་ཡེ་ནས་མ་ཤེས་ཁ་ཡེ་བསྡད་བཞག་ན། ད་ང་ར་དེ་ཆོ་མཉམ་དུ་ཅི་མ་ཡིན་སོང་ནི་ར་ངས་མང་ཚོགས་ར་དེ་ཆོ་མཉམ་དུ་ངས་མང་ཚོགས་མགོ་གཡོག་བཏང་ནི་ར་ངས་ད་གཡོག་མི་ཉན་གི་ཟིག་བསྡད་བཞག་ནས། ད་དེ་ཅན་པོ་དྲ་དཔོན་འགྲིག་གི་ཆེ་ཆུང་མགོ་གཡོག་གོ་གི། རྫུན་བཤད་གོ་གི་ཟིག་ངས་མྱིང་བཟང་དོན་བཟང་བཤད་ནོ་དེ་ཡིན། རེད་དྲ་ངས་དེ་ཆོ་ངས་སྔོན་ཆད་ཀྱི་འཚོ་བའི་ཁྲོད་ནས་ང་ཆོ་ཕན་ཚུན་ན་ངོ་ཤེས་གྲོགས་པོ་སྒྲིག་མ་མྱོང་ཟེར་གི་མེད། སྒྲིག་མྱོང་ཨ། སྒྲིག་མྱོང་ངས་སོང་ནོ་གི་འཚོ་བའི་ཁྲོད་ནས་ད་གཟོད་ཉམས་མྱོང་གི་ཁྲོད་ནས་ད་ང་གཅིག་པུ་མགོ་གཡོག་གཏོང་ནོ་ཧ་ར་ཞོག་མང་ང་ཟིག་ག་མགོ་གཡོག་རྫུན་བཤད་གོ་ནོ་སྟབས་གི་ད་ངས་དྲ་ཐོག་བརྒྱུད་དེ་བཞག་གནས་བུད་དང་སྐབས་ཐོག་དེ་བསྟུན་དེ་བཞག་ཁིར་གི་འོ་ད་རྒྱུ་རྐྱེན་གང་ང་ཐུག་ན་ངས་ད་ཐ་ར་སོང་དེ་བཞག་ད་མང་ཚོགས་ཀྱི་ཆེད་དུ་ཁ་བརྡ་ཟིག་བཤད་ཁ་ཡིན་འདིར། ད་ཤེས་ནི་ཟིག་གི་ཤེས་ནི་རེད། མི་ཤེས་ནི་ཟིག་ཅི་ར་དང་། རེད་དྲ་ཆི་ངས་བཤད་གོ་འདིར། ད་དེ་དང་འབྲེལ་བ་མེད་པའི་ང་སྒེར་རོ་ཁུ་རོ་ང་བླ་བྲང་བ་མོ་གཅིག་པུ་ལ་གནོད་པ་ཡོད་ནི་ལས་ཟིག་སྒྲུབ་བཏང་ནོ་ར། ཨ་གཉིས་བར་ནས་ཅིག་མཛའ་བརྩེ་ཡོད་ནི་བརྩེ་དུང་སྒྲིག་བཏང་ན་ཆོག་གི། གྲོགས་པོ་ཡིན་ན་ཆོག་གི། ངོ་ཤེས་སྒྲིག་བཏང་ནས་ཐ་ལ་བཞག་བཏང་ན་ར། ཨ་གཉིས་རྐྱང་རྐྱང་གི་ཁེ་ཕན་རྐྱང་རྐྱང་མ་གཏོགས་གཞན་ན་གནོད་གི་མེད་ནི་ཟིག་སྒྲུབ་ན་འདི་དྲ་ཐོག་བཤད་རྒྱུ་ཟིག་རྩ་བ་ཉིད་ནས་མ་རེད་ཟེར། དེ་ང་ཚོ་བོད་རང་གི་དྲང་མོ་བཤད་ན་བོད་གི་ཞི་མོ་ཟིག་གི་ལས་སྲོལ་ར་མ་རེད། དེ་ལས་རྒྱུ་ར་མིན། ད་ཁྱོད་དགའ་ནི་ཟིག་གི་དགའ་ནི་ཚོ་གི་ཁྱོད་སྐྱེ་རྒྱུ་རེད། ཁྱོད་མི་དགའ་ནོ་ར། ང་དཔེ་འཇོག་རྒྱུ་ན་ཕ་རོ་བ་མ་དགའ་ཟིག་ངའི་སྟེང་ང་དགའ་ནི་ཟིག་དགའ་བཏང་ནི་རེད། བཀོད་པ་ནི་མ་དགའ་ནི་ཟིག་དགའ་བཏང་ནི་རེད། ཨོ་ད་ཕ་རོ་བ་དང་ངའི་སྟེང་ང་དགའ་གི། ང་ཕ་རོ་བ་དང་མི་དགའ་ནི་དབང་དུ་བཏང་ན་ར། ངས་ཕ་རོ་བ་ངི་ཁྱོད་ངའི་སྟེང་ང་དགའ་ནོ་དེ་ཁྱོད་དགའ་མི་ཆོག་ཟེར་ངོ་འགོག་གི་ས་འཇོག་ནི་མ་རེད། དེ་སུ་དང་ཟེར་ན་རང་དབང་ཡོད་གི་ར། དེ་ཨ་ཆོ་ཤེས་དགོས་ནི་ཟིག་རེད། རེད་མ་གཏོགས་གི་དེ་དགའ་ཆོག་དང་མི་ཆོག་གི་སྟེང་ནས་དེ་བསམ་བློ་བཏང་དགོས་ས་ར་འགན་འཁྲི་ཟིག་ཡོད་དགོས་ཡོད་གི་མེད་གི་དེ་ཡང་བསམ་བློ་བཏང་དགོས་ས་ཟིག་རེད། དྲང་མོ་བཤད་ན་དེ་རེད། དེ་རེད་མ་གཏོགས་གི་གཅིག་གི་གཅིག་གོ་ཀི་རེའི་ཁྲོད་ནས་ཁྱོད་ཤེས་ཞི་མོ་དགའ་ས་ཟིག་དྲ་ཁྱོད་ཁོ་དགའ་གི་ཁྱོད་གཏོང་གི། ཡང་ན་ངས་ཁྱོད་རྒྱབ་སྐྱོར་བྱེད་ལ་འདུག་གི། ཡང་ན་ཁྱོད་གཤིས་ཀ་དགའ་གི། ཡང་ན་ཁྱོད་ལས་སྟངས་དགའ་གི། བཅའ་སྟངས་དགའ་གི་ཟེར་སོང་ན་དེ་མྱི་ཟིག་གི་དགའ་ཕྱོགས་ར་ཚོར་བ་ར་བཏང་ཕྱོགས་གི་སྟེང་ནས་བཤད་ན་ཆོག་ཆོག་ཟིག་ར། དེའི་སྟབས་ཀྱིས་ད་ཆི་ཟིག་རེད་ཟེར་ངས་ཁྱོད་བཤད་གོ་འདི་རེད། ང་བླ་བྲང་བུ་མོ་རང་གི་སྒེར་ནས་གྲོགས་པོ་དང་གྲོགས་མོའམ་ཡང་ན་སུ་དང་སུ་ཡིན་ན་ར་བར་གྱི་འབྲེལ་འདྲིས་ཀྱི་སྟེང་ནས་རང་གི་རང་སྟེང་གི་སྟེང་ནས་སྒེར་དོན་རྐྱང་རྐྱང་གི་སྟེང་ནས་ཁྱོད་དང་ཨ་གཉིས་ཀྱི་མྱི་ཨ་གཉིས་ཀྱི་བར་གྱི་འབྲེལ་བ་གི་སྟེང་ནས་ཕན་ཚུན་གཉིས་ཀྱི་ཨ་གཉིས་བར་གྱི་ཁེ་ཕན་ཟ་ནོ་གོ་ནོ་ཟིག་ར་ཨ་གཉིས་ཀྱི་གནོད་པ་ཅུང་ཙམ་བཟོས་གོ་ན་ད་དྲ་ཐོག་བཤད་རྒྱུ་ཟིག་ཨ་རེད། ད་མྱི་མང་ནང་བསྒྲགས་རྒྱུ་ཟིག་ཨ་རེད། གྲོགས་པོ་ལྷན་རྒྱས། ཁྱེད་ཀྱིས་མ་རེད་ཟེར་ནི་རིགས་ཀྱི་ང་ནང་ཐར་རྒྱ་སེ་མེ་ཏོག་ཟིག་གི་ངི་སེམས་གི་ཁ་ཆེ། ང་བླ་བྲང་མོ་རང་གི་ཐད་ནས་ངི་ཅང་མི་ཤེས་ནས་ང་ཨ་ཡེ་ཟིག་རེད། ཁ་མང་ཅན་གི་ཨ་ཡེ་ཟིག་རེད་དྲ་ར་ངི་རང་གི་རང་ཐོན་ནས་ད་བཤད་རྒྱུ་ཟིག་མ་རེད། བསྒྲགས་རྒྱུ་ཟིག་མ་རེད། ད་ཡག་པ་ཅན་གི་མྱི་ཟིག་ཡིན་ན་ར་བསྒྲགས་རྒྱུ་ཟིག་མ་རེད། ད་དེ་རིང་བྱ་བ་ཡག་པ་ཟིག་རེད་ཟེར་ན་བསྒྲགས་རྒྱུ་ཟིག་མ་རེད། ད་བཙོག་པ་ཟིག་ཡིན་ན་ར་ཁེར་བསྒྲགས་དགོས་དོན་མེད་གི། རང་གི་སེམས་ནས་ཤིང་སོག་གཏོང་ནོ་ཁྲོད་ནས་ཡིན་ངི་ཤེས་བྱ་གོ་ནས་རང་གི་བསམ་ཚུལ་བཏང་སོ་ར་བསམ་བློ་བཏང་སོ་གི་སྟེང་ནས་འདང་རྒྱག་ཡོང་ན། ད་ངི་བསམ་བློ་འདི་ཧ་ར་བཏང་གི་བཏང་གི་སོང་དུས་གང་ལ་གང་འཚམ་གི་ཅིག་ཆེ་མི་ཤེས་རུང་ཅིག་ཆེ་ཨེ་ཤེས་གི་འདུག་གོ་གི་ནང་ཚིག་ཟིག་ཅི་ཡོད་གི། དྲང་མོ་བཤད་ན་དེ་རེད། བདེན་པ་རེད། ང་གྲོང་བ་གྲོང་རྐྱང་ཟེར་ངི་ཆེ་ཟིག་གང་ཤེས་ཀྱི། ཤེས་ནི་མ་རེད་དྲ། ངི་རང་གི་སེམས་ན་ཡོད་རྒྱུ་ང་བྱ་བ་དཀའ་ཁག་ཆི་ཟ་ཐོས་གཏོང་རུང་ང་དེ་རང་རོགས་པ་རོགས་གསུམ་ཟིག་གི་མགོ་གཡོག་གི་རྫུན་ཆི་མོ་ཟ་བཤད་གཏོང་རུང་ར་སྐྲག་རྒྱུ་རེད། ཡིན་ངི་སེམས་གི་སྐད་ཆ་རེད། གཙོ་བོ་རང་གི་ཕར་བ་རྫུན་མི་བྱེད་ལ་མགོ་ཟིག་མ་གཡོག་ན་དཀོན་མཆོག་གསུམ་པོ་ཟེར་གྱི་ཟིག་ང་ཡོད་ལ་ཟེར་ནོ། ང་ཡོད་ཁོ་ཐག་ཡིན་ན་ཟེར་ནོ་ཡིན། དེ་ད་གི་ཆི་ཟེར་ཟེར་ང་དེ་འཇོག་གི་ཡོད་ཟེར། འཇོག་ནོ་གི་ཁྲོད་གི་ད་ང་རང་གི་ཚོགས་གི་ང་བུ་མོ་ཟིག་རེད་དྲ། ང་ཞི་མོ་ཟིག་རེད། བུད་མེད་ཟིག་རེད་དྲ། ང་རང་གི་ཚོགས་གི་ཆི་ཆི་བཤད་སྐྱེས་པ་སུ་བལྟས་ན་ད་འདི་བཤད་དྲ་ཐུབ་གི་ར། འདི་ཞི་མོ་ཟིག་ད་ཅིག་ཆི་ཨ་ཡེ་སྙིང་སྟོབས་ཅན་ཟིག་རེད་འདུག་ཅིག་གི་འོག་ཆག་སྐྱེ་གོ་ནོ་རིགས་གི་དྲང་མོ་བཤད་ལོ་ན་ང་ཐད་ཀར་གི་ང་རང་ཞིག་གི་ཅིག་དཔའ་ངར་སོང་ནས་བོ་ཆེ་སོང་ནས་བོ་ཡོད་བཏང་ནས་སྙིང་སྟོབས་ངོ་ནས་ལྡན་བཏང་ནི་ཟིག་མིན། བསམ་བློ་བཏང་ཡོང་ནས་རང་གི་ཚོགས་ཀྱི་ཉམས་མྱོང་དུ་སོགས་ཀྱི་བསྡད་ཅིང་འདང་རྒྱག་ཤེས་ནོ་བཏང་ནས་འོ་ད་ཅིག་འདི་མོ་ཟེར་ལ་ཟིག་ནོ་དེ། དེ་ལྟ་བུ་ད་ཆི་ལྟར་ཟེར་རང་གི་རྒྱུན་ལྡན་བྱེད་གོ། ངོ་རང་གི་མང་མི་ཤེས་ར་ངས་རྒྱུན་ལྡན་བྱེད་གོ། ལས་རྒྱུ་འབྲས་ཟེར་གོ་ནོ་དེ་རྣོག་ཉན་ནི་མ་རེད་ཟེར་ངས་རྒྱུན་ལྡན་བྱེད་གོ་ཡོད། དེ་བཤད་ལང་ཐ་ཚོ་ལ་ལ་ཟིག་ཡང་ཆེ་བཤད་ལས་གོ་གི་ཟེར་ནི་ཡིན། ངི་སེམས་གི་སྐད་ཆ་ཡིན་གོ་ར། ད་ཆི་ཟིག་རེད་ཟེར་བཏང་ན་ལས་རྒྱུ་འབྲས་ཟེར་གོ་ནོ་ད་ངས་རང་གི་སྟེང་ནས་བཤད་ལ། ངས་ལས་རྒྱུ་འབྲས་དེ་ཆུ་ཡ་ལས་རྒྱུ་འབྲས་ཟེར་གོ་ནོ་ཆི་མོ་ཟིག་གི་མྱིང་ཟེར་ན་ཆུ་མཚན་ཉིད་དུ་ཅིག་ཞོག་ར་ཟེར་ན། དྲང་མོ་བཤད་ན་ང་འཇོག་རྒྱུ་མེད། གཅིག་ནས་ང་རྒྱབ་ལྗོངས་རིག་གནས་ཀྱི་རྒྱབ་ལྗོངས་མེད་ནི་ཟིག་ཡིན། གཉིས་ནས་ང་ཆེ་ཆུང་གི་དཔེ་ཆ་ཀློག་མ་མྱོང་ནི་ཟིག་ཡིན། ང་ཅང་ཧ་གོ་རྒྱུ་མ་རེད། རེད་དྲ་ཆི་ལྟར་ཟེར་ན་སྐྱེ་བ་སྔོན་མའི་བག་ཆགས་ཟིག་གི་སྐྱེ་བ་ད་ཐང་བོད་ཁ་བ་ཅན་ཟིག་གི་སྐྱེས་ནས་བོད་སྐད་གཙང་མ་ཟིག་བཤད་ཤེས་ནས་བསྡད་བཞག་ནས་ཟེར་ན་ཧན་ཆིག་གི་ཤག་སང་རིག་སང་ངོ་བཤད་གོ་ནི་བོད་རང་གི་ངོ་མ་གི་ ཆི་ཟིག་རེད་ཟེར་ན་འདུ་ཤེས་ཡག་ག་ཟིག་ཡོད་རྒྱུ་དེ་ལ་རང་གི་ཞིག་ཧ་ལས་པ་གི་ཡིད་སྨོན་སྐྱེ་དགོས་ས་ཟིག་ར། ཆི་ཟིག་རེད་ཟེར་དང་ཟིག་དགའ་ཟེར་དགོས་ས་ཟིག་ར། དེ་ཅིག་སྨོན་དགོས་ནོ་དེ་ཞིག་དགའ་བའི་སྨོན་དགོས་ས་ར་ཡོད་ནི་རེད། ཡིན་ད་མིན་ད་དེ་ཅིག་སེམས་སྡུག་གི་ར་ཅིག་མ་དགའ་མྱི་ཟིག་གི་སྟེང་དཔེ་བླངས་ཧེ་འདབ་དགོས་ནོ་དེ་མོ་ར་ཡིན་ནི་མ་རེད། དྲང་མོ་བཤད་ལོང་ན། ཨོ་ལེ། དེའི་སྟབས་ཀྱི་ཆི་ཟིག་རེད་ཟེར་དང་ན། ཁོག་ཟིག་ཨ་ཤི་རི་གོ་ཟེར་ཅིག་མ་ཁ་སོ་འདབ་རྒྱུ་ཟིག་ཡོད་གི་ཡིན་མེད་གི་ན། དེར་དང་དེར་བསྟན་པའི་སྒོ་ནས་འོང་དུས་ད་ཚོད་ད་ངས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། ང་རང་གི་སྟེང་ང་འདང་རྒྱག་འོང་དུས་ལས་རྒྱུ་འབྲས་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་ན། ངས་རང་གི་ད་སྔ་བར་དུ་ཡ་ངས་ཆི་ཆུང་ང་ངས་དེ་རིང་སྐད་ཆ་འདི་བཤད་གོ་དུས་ཚད་འདི་ཡོང་ན། ད་དུང་ནང་ན་བལྟས་བསྡད་ནོ་གི་ཆི་ཆོ་ཅིག་བཤད། ངི་ལོ་6་གི་རིང་གང་ཐད་གཏོང་ཡོད་དོ་ནོ་བརྒྱུད་རིམ་ཁྲོད་ནས་ལོ་3་མ་བལྟས་བཏང་ནོ་གི་ཆི་ཆོ་ཨ་ཆོ་བར་ནས་སྐད་འདི་བཤད་ལོང་ན་ཨ་ཆོ་ད་གནས་བབ་དང་ཧ་ལས་པ་འཐེན་གི་ར། ད་ཆི་ཟིག་རེད་ཟེར་ན། ཐད་གཏོང་ཡིན་ནོ་གི་བརྒྱུད་རིམ་ཁྲོད་ནས་ང་ལ་ལས་ཁྱོད་ཡག་གི་ཟེར་མྱོང་། ཁྱོད་ལ་ལས་མི་ཡག་གི་ཟེར་མྱོང་། ལ་ལས་ཁྱོད་འདྲེ་རེད་ཟེར་མྱོང་། ལ་ལས་ཁྱོད་བདུད་རེད་ཟེར་གི་རེད། ལ་ལས་ཁྱོད་ལྷ་རེད་ཟེར་གི་རེད། ལ་ལས་ཁྱོད་ཡ་མཚན་གི་བཟང་ང་ཟིག་ཟེར་གི། ལ་ལས་ཁྱོད་ངན་གི་ཟེར་གི་རེད། ཨོ་ད་ལ་ལས་ཁྱོད་ཞི་མོ་ཡ་རབས་ཟིག་ཟེར་གི། ལ་ལས་ཁྱོད་ཞི་མོ་ཞིག་སྤོབས་པ་ཅན་ཟིག་ཟེར་གི། ཞི་མོ་ལ་ལས་ཁྱོད་ཞིག་ཞི་མོ་བསམ་ཤེས་ཅན་ཟིག་ཟེར་གི། ལ་ལས་ཆི་ཟིག་རེད་ཟེར་བཏང་ན། ཨོ་ད་གང་ལྟར་ཁྱོད་ཞི་མོ་ངར་བ་ཟིག་རེད་ཟེར་ནོ་སྡོམ་ཚིག་བཀོད་ན་ད་རེད། མང་ཆེ་ཧ་ད་ཡོང་གི་རེད། ད་ང་དྲང་མོ་བཤད་ན་མིང་ཚིག་འདི་དག་ཚང་མ་མི་དགའ་གི། ངའི་སེམས་གི་སྐད་ཆ་ཡིན་གོ། ང་གོ་རྒྱུ་ཆི་ཟིག་ར་རང་གི་རང་ཐུག་ནས་རང་ངོ་དུ་ཤེས་རྒྱུ་དེ་རེད། ད་ཁྱོད་རང་གི་ཐ་ཚོད་ནས་ངས་རྒྱ་གི་བཤད་ན་ཙོ་ཙི་ཅི་ཟིག་གོ་འདི་ར། ང་རང་གི་རང་གི་ལས་ཀ་དེ་ལས་འཇོག་གི་ཡོད། ད་ཟིག་དང་ཐ་ཚོད་ལ་ལ་ཟིག་གི་ཁྱོད་ད་རང་གི་ཐ་ཚོད་ན་བསྡད་ལས་ཡོད་ཁེ་ཆི་ཆི་ག་བཤད་ལས་གཉིས་ཀ་བཤད་ལས་དུ་བསམ་གོ་ནི་མ་རེད། ཆི་ཟིག་བཤད་གི་ཡོད། ཙོ་ཙི་ཅི་ཟིག་གོ་ནོ་དེ་ན་ནང་དོན་ཡོད་ནི་རེད། རང་གི་སེམས་ར་བསམ་པའི་སྟེང་ནས་དྲན་ནོ་ར་ལས་གོ་ནོ་དེ་དག་དེ་འགྲིག་ག་མི་འགྲིག་གི་གི་དེ་བསམ་བློ་བཏང་བཏང་ནོ་ཧན་ཆད་གི་ད་གཟོད་སྐད་ཆ་ཟིག་ཁོག་ག་ཤར་ན་དེ་མཐའ་གཅིག་ཏུ་རྫུན་བཟོ་མེད་པའི་སྒོ་ནས་ཕར་བ་གི་གྲོགས་པོ་ཡིན་ན་འདྲ། བཟའ་ཚང་གི་ནང་ཡིན་ན་འདྲ། ངོ་ཤེས་རོགས་པ་ནང་ན་བཤད་རྒྱུ་དེ་ད་གཙོ་བོ་ཡིན་ནི་རེད། དེའི་སྟེང་ནས་རང་སྟེང་ནས་བྱ་ཆི་ཟིག་ན་ར་རང་གི་སྟེང་ནས་སྒྲུབ་རྒྱུ་ཟིག་རེད་ལ། འོ་ད་གཞན་ཟིག་ག་སོང་ངས་དེ་བཤད་བཏང་ན་འགྲིག་ག་མི་འགྲིག་གི་ཟེར་བསམ་བློ་གཏོང་རྒྱུ་ཟིག་མ་ར། དེའི་སྟེང་ནས་ཨ་ཅེ་ཙོ་ཙི་ཅི་ཟེར་གོ་ནོ་དེ་མོ་ང་ཟིག་ག་བཤད་རྒྱུ་ཁོམ་ད། རང་ང་རང་གི་ཐ་ཚོད་ནས་འཚོ་བ་རོལ་ན་མགོ་གི་ར་མི་ཤེས་ན་ར་མ་རིག་དོ་ནོ་ར་མ་རིག་ཁ་འཇོག་དོ་ཟེར་གོ་ནོ་དེ་ང་རང་གི་སྟེང་ནས་ང་རང་གི་ཚོ་ན་ངས་དེ་སྒྲུབ་ཡིན་མ། རྒྱུ་མཚན་ཆི་ཟིག་རེད། ངས་རང་ག་སོང་གཞན་རང་ག་དང་འབྲེལ་འདྲིས་ཅུང་ཙམ་ཡོད་ནི་ཟིག་ར། རང་གི་སྟེང་ན་ར་འདི་ད་འབྲེལ་འདྲིས་ཡོད་ས་ཟིག་ར་འདོད་ཅི་ཟིག་ར། འབྲེལ་བ་ཡོད་ས་ཟིག་རེད་འདོད་ཅི་ཟིག་གི་སྟེང་ནས་མི་ཟིག་ཡིན་ན་ཆོག་གོ། བྱ་བཞག་ཟིག་གི་གང་གི་སྟེང་ཡོད་ན་ར། འོ་དེ་ཅིག་ཕར་བ་ཟིག་གི་གཞན་ཕར་བ་ཟིག་གི་གནོད་གོ་གི་སྐད་ཆ་ཟིག་བཤད་གོ་གི། ཡང་ན་གནོད་པའི་ལས་ཟིག་ཡོང་གོ་གི་ཟེར་བ་དེ་ད་ཚོ་ཨ་རོ་དེ་འགྲིག་གི་མེད་ཁོ་གོ་ཟིག་སྐད་ཆ་དེ་མ་བཤད་ལ་མ། དྲང་མོ་བཤད་ནས་ད་ཆི་ཟིག་ཟེར་ན། བཤད་བཏང་ན་རང་གི་སེམས་ནས་ཆི་ཟིག་དྲན་གི་ཟེར་ན། ངོ་བཤད་བཏང་ན་སྙིང་རྗེ་དེ་གཉིས་བར་ར་ད་ཆི་ཟིག་རེད་ཟེར་བཏང་ཟིག་གི། ཨོ་ད་དེ་མོ་གི་བར་ཆད་ཆེན་པོ་ཟིག་ཡོང་རྒྱུ་མ་རེད། གང་ལ་གང་འཚམ་གི་ལྡོག་རྒྱུ་རེད། འདི་ལྡོག་མི་ཐུབ་ན་ར་གཞན་ཕར་བ་གཞུ་བཏང་ན་ར་འགྲིག་རྒྱུ་རེད། སེམས་ཅིག་གི་བློ་ས་ཟིག་ཕེ་བཏང་ན་ར་འགྲིག་ག་འདོད་ཅིག་གི་སྟེང་ནས་དཔེ་ཟིག་འཇོག་རྒྱུ་ན། ངའི་དྲ་ལམ་ཐད་གཏོང་གི་སྟེང་ནས་དྲ་དཔོན་ཀྲི་གི་ཁྱེད་ཆོ་མང་ཚོགས་མགོ་གཡོག་གོ་གི། རྫུན་བཤད་གོ་གི་ཟེར་ནོ་སྐད་ཆ་དེ་བཤད་ལས་ཁྱེད་ཆོ་བློ་ས་ཕན་ནི་རེད། དེ་ངོ་རང་གི་རང་སྟེང་ནས་སྐད་ཆ་བཤད་ལ་བསམ་མི་བཤད་ནི་རེད་མ་གཏོགས་གི། ངས་ངེས་པར་དུ་ང་ཅིག་གི་ཤོད་ཟེར་གི་ཡ། ངས་བཤད་བཏང་ན་ང་མང་ཚོགས་མང་ཟིག་གི་རྒྱབ་སྐྱོར་ཡེད་རྒྱུ་ར་བསམ་ཅིག་གི་ངི་བྱུང་གི་ཀླད་པའི་ནང་སྐྱེས་མ་མྱོང་། དེ་ན་ཨ་ཆུ་སི་པ་དཀར་པོ་བཤད་རྒྱུ་གཏམ་དཔེ་ཟིག་ར། ཁ་རིན་པོ་ཆེ་ལས་བདེ་གི་ཞིག་ཟེར་ནོ་ད་ཆི་ད་བཤད་གོ་ནོ་ཟེར་ན། ང་རང་གི་ལྟ་བུ་ཟ་མཚོན་ན་དྲ་ཚོང་རྒྱག་ཚོང་རྒྱག་འཇོག་ནོ་གི་རང་གི་ཚོང་གི་མདུན་ལམ་ལ་འདང་རྒྱག་ཡོང་ན་སྐད་ཆ་དེ་དག་མ་བཤད་ན་བཟང་གི་རེད། ངི་ཚོང་ལམ་ཡག་གི་རེད། སེམས་གི་སྐད་ཆ་ངས་མ་རིག་ཁ་ར་མ་གོ་ག་སོང་ན་ངས་བ་ཇོ་བ་ནི་རེད། བ་ཇོ་བ་ནི་སུ་ཀུན་ད་ཆི་ན་སྒེར་སེམས་གི་སྟེང་ནས་སྒོར་མོ་བསམ་ནག་ཡིན་དང་ན། ངས་སྒོར་མོ་གི་ཚོང་རྒྱག་རྒྱུ་གི་མང་རྐྱང་རྐྱང་གི་བསམ་བློ་བཏང་ཡོང་ན། ངས་བྱ་བ་ལ་ལ་ཟིག་མ་རིག་ཁ་ར་མ་གོ་ག་ངས་སོང་ན་བ་འདི་རེད། སྒོར་མོ་ཁུ་རུ་བཏང་བསམ་བློ་བཏང་ན་སྒོར་མོ་འདི་བསམ་ནག་གི་ནུ་བཤད་ན་ད་བ་ནི་རེད་དྲ། ཅི་ཅི་འདང་ཟིག་རྒྱུ་ང་རང་གི་མིང་ང་རང་གི་མཚན་སྙན་གྲགས་ཟིག་ན་ཆོག་གི། ང་སྙན་གྲགས་ཟིག་མི་དགོས་གི། ད་ད་བཤད་དང་ང་ཨ་ནི་ག་ཁྱོད་མཚན་སྙན་གྲགས་ཟིག་གི་ཆི་ཟིག་བྱ་རྒྱུ་རེད་དྲ་ར། ངས་རང་གི་མ་མཐར་རང་གི་ཁ་སོར་གཅིག་གོ་ར་ནམ་ནང་གཅིག་གོ་གི་སྒོར་མོ་ཙར་གཅིག་གོ་གི་ལག་ཆ་གཙོ་བོ་འདི་རང་གི་ལག་ན་ཡོད་ཡོད་མེད་དུ་ངས་ཀ་བོ་དུ་ཚ་འདེད་ཡིན་མེད་དུ་ངས་དུ་ཐང་བརྗེ་ཆི་ལ་སྐྱོག་རྒྱུ་ད་ཅི་ཅི་བསམ་བློ་ཐོངས། སྐྱོག་དགོས་དོན་ཡོད་ནི་མ། ང་གླུ་དུ་མོ་ཟིག་ཨ་རེད། ངི་སྐད་ཆ་བཤད་གོ་དུས་ངི་སྐད་ཆ་འདི་གླུ་གི་སྐད་ཆ་བཤད་གི་ཨ་ཡོད། གླུ་གི་སྐད་ཆ་བཤད་སུ་ཨ་རེད། གླུ་གི་སྐད་ཆ་ཡར་གི་བཤད་ལས་མར་གི་བཤད་ལས་གདོང་གོ་ནོ་ཧན་ཅིག་གི་ད་སྐད་ཆ་འདི་བཤད་གོ་ཁ་ནར་ཀ་བཤད་གོ་ནོ་བཤད་གོ་ནོ་ཁ་ནང་ན་ཁ་ཆི་ཆི་རེད་སྣ་ཆི་ཆི་རེད་ངི་བཤད་གི་ཨ་ཡོད། ང་གླུ་ཟིག་མ་ར། ཅི་ཕྱིར་ར་རིག་ནོ་འདི་རེད། དེ་ན་ངས་ཆི་ཟིག་ག་དེ་བཤད་གོ་ནོ་དྲང་མོ་བཤད་ན་མི་རུང་གི། ཨ་ཅེ་ཁ་ནས་བརྒྱུད་འདི་གི་རང་གི་རིགས་གཅིག་ཡིན་ནི་རེད། མཐུན་སྒྲིལ་ཡེད་དགོས་ནོ་ཟིག་ཁ་ནས་མཐུན་སྒྲིལ་ཟེར་ནོ་རྩ་མོ་ཟིག་རེད། ལག་རྡོག་རྩ་གཅིག་སྒྲིལ་ཡེད་དགོས་ཟིག་བཤད་ན་རྩ་གི་ཆི་ཆུ་སྐད་སང་མཐོ་གི་ར། འོན་ཀྱང་དོན་དམ་པའི་དུ་མོ་ཡོད་ནོ་ཉུང་ཉུང་རེད་ཟེར་གོ་ནོ་དེ་ད་ཆི་ཟིག་རེད་ཟེར་ན། ཚོང་ཟིག་རྒྱབ་ནི་ར་མང་ཚོགས་འདི་ཧེབ་གི་མགོ་ནས་རྫུན་ཟིག་བཤད་ལས་འཇོག་གོ་ནས་འདི་མོ་གི་ཚ་ལ་རྒྱབ་བོ་གི་རེད་ར། ང་ལབ་རུང་མི་རྩ་ཉིད་ནས་བ་གི་ན་ཡི་མ་གི་ད་དེ་རེད། ངས་ཆུ་མགོ་གཡོག་དེ་གཡོག་མ་གི་ད་དེ་རེད། ངས་དེ་ཡི་བཤད་སྟངས་ནི་ཨ་ད་མར་གི་མར་གི་བཟང་དུ་ལས་གོ་བསམ་ནི་ཤེས་ནི་ཟིག་གི་ཤེས་ནི་རེད་ད། ད་མ་ཤེས་ན་ར་དེ་རེད། ཨ་ཅི་བཤད་གོ་ནོ་ལས་རྒྱུ་འབྲས་གི་སྟེང་ནས་སྨིན་རྒྱུ་འབྲས་བུ་ཟིག་ཡོད་སྲིད་པ་ཡིན་ད། ངའི་སེམས་ཀྱི་སྐད་ཆ་ཡོད་སྲིད་པ་ཡིན། ང་དེ་ཡིད་ཆེས་བརྟན་པོ་ཡོད། ད་ང་ཆི་ཟ་ཡིད་ཆེས་བརྟན་པོ་ཡོད། རང་ང་ལག་ཕྲེང་ལག་ཕྲེང་བཟུང་རེད་ཁ་མ་ནས་འདོན་གི་ཡོད་ཟེར་ནོ་རྐྱང་རྐྱང་མིན། ངའི་སེམས་ཀྱི་སྐད་ཆ་མིན་ན་ཆོས་ཁ་དེ་ལྟ་གི་ད་འདི་ནང་ན་མང་ང་ཟིག་གི་ཉན་འདོད་ནོ་སྟེང་གི་ཆི་ཟིག་རེད་ཟེར་ན། རང་ག་དར་ང་བར་དུ་ཞིག་ཆི་ཆི་ཡིད་ཆེས་དང་རྒྱབ་སྐྱོར་ཡིན་ནོ། དེ་ཡང་གཅིག་གི་རང་གི་ཞིག་ཤ་ཚ་ཡི་ད་བཞག་ནས་གཉེན་ཉེ་ཟིག་གི་ཚ་ལ་བཟུང་ཡིན་ཆི་ཆི་ང་མང་ང་གི་ལོ་ས་ཕུད་ནོ་ནང་ནས་ཤ་ཚ་ནོ་གི་གྲོགས་པོ་གྲོགས་མོ་གང་མང་ཟིག་བྱུང་མྱོང་ཡོད། དེ་དག་ལ་ཡོད་ཚད་བཀའ་དྲིན་ཆེ་ཞུས་ནི་ཡིན། ད་གཅིག་ཡིན། གཉིས་ཀ་སྟེང་གི་རང་གི་ད་ནམ་རྒྱུན་གི་འཚོ་བའི་ཁྲོད་ནས་ན་དེར་ངས་རྒྱུན་ལྡན་བཤད་གོ་ནི་རེད། འདི་ན་ར་ཚེ་སྲོག་ཏུ་གཙོ་བོ་བསྟེན་དགོས་རྒྱུ་ཆི་རེད། ཆུ་མ་འཐུང་བ་ཟ་མ་མ་ཟོས་ལྟོགས་གཏོང་ནོ་ར་ཆུ་མ་འཐུང་བ་སྐོམ་གཏོང་ནོ་གཉིས་ཀི་ཚད་ཐིག་གང་ཡིན་རྒྱུ་ཅི་སོང་སྟེ་ད་ངས་བཤད་མ་དགོས་པ་ཟེར། དེ་དང་རིམ་བཞིན་གི་ཨ་ཆུ་ངོ་གི་སྐྱི་པགས་འདི་ཡིན་གྱི་ན་ཁིར་གི་ཆུ་ཁ་གསབ་ཡེད་གི་དགོས་ཟེར་གོ་ནོ་རྒྱུ་མཚན་ཆི་ཟེར། ལྷག་པར་དུ་ང་ཚོ་མཐོ་སྒང་ན་འཚོ་སྡོད་ལས་གོ་ནི། མཐོ་སྒང་ན་འཚོ་སྡོད་ལས་གོ་ནོ་ཟིག་མཚོན་ན་དབྱར་ཁ་ཚ་གདུག་ཆེ་རྒྱུ་མང་སོང་ངས་ཡང་ཆི་ད་ཟེར་ན་ཨ་ཆོ་ཉི་མ་གི་སྟབས་གི་ཚིག་སོང་ངས་ཡང་སྐམ་རྒྱུ་ཉེན་ཁ་ཡོད་ནི། སྐམ་རྒྱུ་ཉེན་ཁ་ཡོད་ནི་ད་ཆི་ཟེར་ནས་སྐམ་རྒྱུ་དེ་སྐམ་སོང་ན་ཡང་ཆི་ཟིག་རེད་ཟེར་ན་སྐྱི་པགས་གི་གདོང་དེ་ནག་གི་ལོག་རྒྱུ་ནི་ནག་ཐིག་ཡོང་གོ་ནོ་དེ་ཡང་རྒྱ་སྐད་གི་晒斑ཟེར་ནི་རེད། དེ་ཡོང་རྒྱུ་ཉེན་ཁ་ཡོད་གི། དེ་གི་ཕན་ཆད་གི་དེ་སྐམ་ཡས་ལྡང་ང་སོང་དུས་ད་གཟོད་ད་ཆི་ན་སྐྱི་པགས་གི་གསང་གི་ཆུ་དེ་ཁུར་གི་ཚར་སོང་ཟིག་སྐམ་སོང་ཟིག་སྐམ་སོང་ན་ད་ཆི་ཟིག་རེད་ཟེར་ན་ད་དགུན་ཁ་ཐོན་ནས་ཁྱོད་ཙག་སེར་ཁ་ཙིག་གི་ཟིག་རྒྱབ་དུས་ད་གཟོད་ད་ཆི་ན་ཁྱེད་ཀྱི་བལྟས་དུས་ད་གཉེར་མ་ཡོང་ཁ་ཚ། ད་གཉེར་མ་ཡོང་ཁ་ཚ་ནི་རེད། གཉེར་མ་ཡོང་ཁ་ཚ་ནོ་ཕན་ཆད་གི་ཆི་ཟིག་རེད་ཟེར་བཏང་ན་ད། ད་གཉེར་མ་ཡོང་ཁ་ཚ་ནོ་ཕན་ཆད་གི་ད་རུང་ཆི་ཟིག་རེད་ཟེར་ན་གདོང་ན་ངོ་གི་ནག་ཐིག་དེ་ལྡང་ང་སོང་དེ་ཅག་ནས་ཁུར་གི་ངོ་མདོག་དེ་ཚུར་ཡོང་ཐུབ་མ་རེད། ངོ་ན་ཤ་ཙིག་གི་ཟིག་ཡོད་ན་ཁྱེད་ཀྱི་ངོ་སྣུམ་གི་སྣུམ་ཟིག་བསྐུས་ན་ངོ་ལ་འོད་ཡོང་རྒྱུ་དེ་རྩ་ནས་མི་ཚིག་གི་ཁུར་གི་རེམ་པས་ལྡང་ང་འཇུག་རྒྱུ་དེ། མི་བདེན་ན་རང་ཆོ་འཇམ་པ་འདི་བཤད་ཐུག་ར་སྐམ་པོ་ཟིག་གི་འཇམ་པ་ཐུག་ནོ་ར་མྱི་ཟིག་ཙིག་གི་ངོ་ན་ཚོན་པོ་ཡིན་སྲིད་ངོ་ན་ཤ་ཡོད་ནོ་ཟིག་གི་འཇམ་པ་ཐུག་ནོ་གཉིས་གི་སྐྱིད་མོ་གི་འཇམ་འདུག་གང་རེད། འཇམ་པོ་ཡིན་ནོ་ར་ཐུག་ན་ཅིག་ཆི་ཟིག་ལྷོད་མོ་ཡིན་ནོ་དེ་ངོ་ན་ཤ་ཡོད་ནོ་འཇམ་པོ་ཡིན་ནི་རེད། སྐམ་མེ་འགོག་རྒྱུ་མང་ད་ནོ་ཅིག་ཐུག་ར་རྩོམ་པོ་རྩོམ་པོ་ཟིག་ནོ་ལ་ཁ་ཆི་ཟིག་ད་རུང་འོག་གི་ཐུག་ན་ཅིག་ཆི་ཟིག་དགོས་ནི་རེད་ཅིག་རྒྱ་ཤི་ན་ཧིན་ཡིན་འཇམ་པོ་དེ་མོ་ཟིག་རེད། དེ་གི་དེ་ལྟ་བུ་ད་ཅིག་སྲ་མོ་འདྲ་ཟིག་ར་སྐྱི་པགས་དེ་ར་སྲ་མོ་རེད། དེ་ད་角质层薄ཟེར་གོ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཨ་ཆོ་ཤ་གསང་གི་སྟེང་གི་ཆུ་དེ་ཚར་སོང་ནི་རེད། ཆུ་དེ་ཚར་སོང་ན་ད་ཨ་ཆོ་འཇམ་པ་འདི་ཐུག་ན་རང་གི་ལག་པ་ཐུག་ར་ར་སྐམ་པོ་འགོག་ཐུབ་ནི་མི་ཚིག་གི་ད་ཆི་ཟིག་རེད་ཟེར་ན་ཅིག་ད་ངོ་སྣུམ་འཇམ་པ་ཅིག་བསྐུས་ན་འཕྲོད་མི་འཕྲོད་ལས་ཚ་རྒྱུ་འདྲ་འདྲ་ཡང་ན་ཉི་མའི་ནང་ཙིག་ཟིག་གོ་ཟིག་རྒྱབ་བཏང་ན་བདེ་མི་བདེ་ཁ་འདྲ་འདྲ་ཚ་བསམ་འཁྲུག་ལངས་གོ་ཁ་འདྲ་འདྲ་ཚ་ཡོང་གོ་ཁ་ན་དེ་ད་དེ་རེད་ཡ། དེ་ད་དེ་ཡིན། དེ་ལྟ་བུ་ད་ཆི་ཟིག་ཨ་ཆོ་ལོ་ན་གཞོན་དུ་ཞི་ལུ་ཞི་མོ་གཉིས་གི་སུ་ཡིན་ན་ར་དེ་རེད། རང་གི་ཅིག་ངོ་སྣུམ་གོང་ཆེན་ལྕགས་ཀྱི་ཟིག་བསྐུས་ནས་རང་གི་རྒྱ་ཤི་ན་保养ཡེ་མ་ཐུབ་ན་ར་གཙོ་བོ་ཆི་ཟིག་རེད་ཟེར་བཏང་ན་ཨ་ཆོ་གི་ངོ་སྣུམ་གི་ནང་གི་ཅིག་ཆུ་ཁ་གསབ་གི་ནུས་པ་དེ་ད་ནམ་རྒྱུན་ཁྱེད་ཆོ་བརྗེད་མི་རུང་། དེའི་སྟེང་གི་དམིགས་བསལ་གི་རྨང་གཞི་གི་སྟེང་ནས་ད་ཨ་ཆོ་རྒྱ་ཤི་ན་功效性གི་产品ཟེར་གོ་ནོ། ཁྱད་ནུས་ཁུར་གི་ཁྱད་པར་ཕན་ནུས་ཕན་ནུས་དེ་ཁྱད་པར་ཅན་གི་ཁྱད་ཐོན་ཕན་ནུས་ཟེར་ནི་རེད། ཁྱད་ཐོན་ལྡན་པའི་ཕན་ནུས་ཡོད་ནོ་གི་ཐོན་རྫས་དཔེར་ན་གང་ལྟ་བུ་རེད་ཟེར་ན་ངོ་གི་གཉེར་མ་སྲ་ནོ། ངོ་གི་ནག་ཐིག་སྲ་ནོ། ངོ་འབྲུམ་བུ་དང་རྨ་བུད་བཏང་ན་དེ་ལ་དམིགས་བསལ་གི་སྲ་ནོ་དེ་ཡང་རྒྱ་སྐད་གི་功效产品ཟེར་ནི་རེད། དེ་བཟོས་ནས་དམིགས་བསལ་གི་ངོ་ན་ཡོད་ནོ་གི་གནད་དོན་དེ་ཐད་ཀར་གི་ཁུར་གི་ཕན་ནུས་ལྡན་གཅིག་གོ་གི་ཐོན་རྫས་དང་གྲུབ་ཆ་ཡོད་ནོ་དེ་ཡང་ཁྱད་ཐོན་ཅན་གི་ཕན་ནུས་ཟེར་བཏང་ནི་གོ་ག་ཁྱད་པར་ཅན་གི་ཕན་ནུས་རེད། དེ་གི་ད་ཆི་ཟིག་རེད་ཟེར་ན་རྒྱུན་ལྡན་གི་ཨ་ཆོ་གི་ཆེས་ངོ་སྣུམ་དཔེ་ཡིན་གྱི་ན་འདི་གསུམ་ཀ་ངོ་སྣུམ་རེད། དཔེ་ཟིག་འཇོག་ན་ངའི་ལག་ན་འཇོག་འདི་གསུམ་ཀ་ངོ་སྣུམ་ཡིན་གྱི་ན་ངོ་སྣུམ་འདི་ར་ཁུར་གི་ཆུ་ཁ་གསབ་གི་ནུས་པ་ཡོད་སྲིད་གི་རེད། འདི་ར་ཆུ་ཁ་གསབ་གི་ནུས་པ་ཡོད་སྲིད་གི་རེད། འདི་ར་ཆུ་ཁ་གསབ་གི་ནུས་པ་ཡོད་སྲིད་གི་རེད། དེ་ཡང་རྒྱ་སྐད་གི་补水保湿ཟེར་གོ་ནོ་དེ་ནུས་པ་དེ་ཡོད་ནི་རེད། དེ་ཡང་རྒྱ་སྐད་ད་ཆི་ཟེར་ན་ཨ་ཆོ་གི་最基本的ཁུར་གི་ཆི་ཟེར་ན་ནུས་པ་དེ་རེད། 功效རེད། 最基本གི་ནུས་པ་ད་ཆི་ཟེར་ན་ཁོང་ཨ་ཟོ་འདྲ་གྱི་ན་ཅང་ཁུར་གི་ཅང་སྟེང་དུ་བརྟན་རྒྱུ་ར་ཅང་སྟེང་དུ་ཨར་གོ་གི་གོ་གི་ད་དེ་རེད། ད་རྨང་གཞི་དེ་རེད། ད་མེད་ལ་ཁོང་ཨ་གི་མི་ཐུབ་གི་ད་དེ་རེད། དེ་ལྟ་བུ་ཟེར་ན་དེ་ལྟ་བུ་ད་ཨ་ཆོ་སྐྱི་པགས་གི་གནད་དོན་ཆུང་ངུ་ན། ཆི་ཟེར་ཟེར་ན་ངོ་སྐམ་གོ་ནོ་ཡིན་ན་ཆོག་གི། ངོ་ན་ནག་ཐིག་ཡོད་ནོ་ཡིན་ན་ཆོག་གི། ངོ་ན་གཉེར་མ་ཡོང་གོ་ནོ་ཡིན་ན་ཆོག་གི། གང་ལ་གང་འཚམ་གི་ཆི་ཟིག་ཡིན་ན་ད་ཁུར་གི་ཆེས་སྤྱིར་བཏང་གི་ཁྱད་པར་ལྡན་ནོ་གི་ཐོན་རྫས་གང་ལ་གང་འཚམ་གི་ཡོད་ནི། དཔེ་ཟིག་འཇོག་རྒྱུ་ན་ཨ་ཆོ་སྒོར་མོ་5ཅན་གི་ཞ་ཡི་ཆུང་ཆུང་ཆོ་གི་བྱིས་པ་ཆུང་ཆུང་ཆོ་གི་ངོ་སྣུམ་རྒྱ་ཤི་ན་宝宝霜ཟེར་གོ་ག་宝宝霜ཟེར་གོ་ནོ་ད་བཀོལ་སྤྱོད་ལས་ན་ཁུར་གི་ཕན་ནུས་ད་ལྡན་ནི་རེད་ཡིན། ཨོ་ལེ། དེ་ན་ད་ངས་ད་ཆི་ལ་བཤད་དགོས་ཟེར་ན་ཁ་སང་དེ་རིང་ང་ཚོ་རོང་འབྲོག་མང་ཚོགས་ཀྱི་ངོ་སྣུམ་མང་ང་ཉོ་གོ་ནོ་ནང་ནས་ད་རྒྱ་སྐད་གི་ཨ་ཆོ་微商ཟེར་གོ་གི། དྲ་ལམ་གི་སྐད་འཕྲིན་གྱི་ལས་ད་ཅིག་བཙོང་གོ་ནོ་ཐོ་ཤག་གཅིག་གི་ནང་ན་སྣ་ཁ་དྲུག་བདུན་བཟོ་གི། དེ་སོང་368ལས་གཏན་འཁེལ་ལས་བཞག་ནོ་ཅན་པོ། ཡང་ན་298ལས་གཏན་འཁེལ་ལས་བཞག་ནོ་ཅན་པོ། ཡང་ན་198ལས་ནས་ད་ཅིག་སྣ་ཁ་བཞི་ཅན་ཟིག་གཏན་འཁེལ་ལས་བཞག་ནོ་ཅན་པོ། འདི་ཡང་མང་ཆེ་བ་ད་སྐད་འཕྲིན་གི་ཚོང་ལེབ་དེ་ལ་བརྒྱུད་ད་ཅིག་ཕྱིར་ཚོང་ཡེད་གོ་ནོ་དེ་མོ་ཟིག་དེ་ན་འདི་བཙོང་གོ་དུས་སྐབས་ཐོག་དེ་བཙོང་རོགས་གི་མི་སྣ་གང་མྱིང་ཆི་ཟེར་ན་ཨ་ཆོ་རྒྱ་སྐད་གི་代理商ཟེར་གོ་གི། བོད་སྐད་གི་ཚབ་ཚོང་བསྡུ་གི་ཡོད་ཟེར་གོ། ཚབ་ཚོང་ད་ཆི་ཟིག་བསྡུ་གོ་ནི་ངས་ད་བཤད་གོ་ནི་རེད། མང་ཚོགས་དཔེ་འཇོག་རྒྱུ་ན་ཁྱོད་ཉོ་ནི་ཟིག་རེད། ང་བཙོང་ནི་ཟིག་ཡིན་རྒྱུ་ན་བཙོང་ནོ་དང་བཙོང་ནོ་གི་ཚབ་ཚོང་དེ་རེ་ནས་རང་ག་ཐོན་རྫས་འདིར་ཀ་བཙོང་རོགས་ཡེད་ཆོག་གི། རོགས་པ་རེད། ད་ལས་རོགས་པ་རེད། ཁྱོས་ལས་རོགས་ཁྱོད་ཚོང་ཁང་ཟིག་གི་ན་ཁྱོད་རོགས་པ་ཟིག་ཞབས་ཕྱི་ཟིག་བཞག་ན་ར་ཁྱོད་དེ་གླ་སྟེར་དགོ་ག། དེ་ལྟ་བུ་ད་ཁྱོད་ཚབ་ཚོང་དེ་བསྡུས་ན་ཁྱོད་ཚོང་དེ་བཙོང་ནི་ཟིག་ག་མཚོན་ན་ཁྱོས་མ་རྩ་བཞག་ན་ཆོག་གི། མ་བཞག་ན་ཆོག་གི། མགོ་ནས་ཁྱོས་དེ་བཙོང་ན་མགོ་གི་ཁེ་སྤོགས་དེ་ཁྱོད་སྟེར་དགོ་ག། དེ་ད་ཆི་ཟིག་རེད། ད་ངི་ཚོང་ཁང་ན་མྱི་ཟིག་ཡོང་རྒྱུ་ན་ཞབས་ཕྱི་བ་ཟིག་ཡོང་རྒྱུ་ན་ཁྱོད་རྫ་ཚིག་ག་བསྡད་ན་ང་ཁྱོད་རྫ་དབང་འདི་སྟེར་ར་ག་སྟེར་ར་ཟེར་དཔེ་བྱས་ན་ཁྱོས་གཏན་འཁེལ་ལས་གོ་ནི་ལྟ་བུ་རེད། མྱི་ཟིག་གི་ཁྱོད་རོགས་ཡེད་ན་དེ་གླ་འབབ་ནི་རེད། ངི་སེམས་གི་སྐད་ཆ་ཡིན། དེ་ལྟ་བུ་ད་ཆི་ཟིག་རེད་ཟེར་ན་ད་གཅིག་རེད། དེ་ན་ཁྱེད་ཀྱིས་ཉན་རྒྱུ་ཟིག་ཨ་ཆོ་ཁུར་རེ་ཉོ་གོ་ནོ་གི། ཁྱེད་ཆོ་ཚོང་རྒྱག་ག་འདུག་གོ་ནོ། ཚོང་དེ་ཉོ་བསམ་གོ་ནོ་གི། འཛད་སྤྱོད་པ་ཟེར་གོ་ནོ། རྒྱ་སྐད་གི་消费者ཟེར་གོ་ནོ་འདི་ཚོ་ནང་ན་ཆི་ཟིག་ཡིན་ནི་ཟེར་བཏང་ན། ད་ཐོན་རྫས་དེ་ཉོས་བཏང་ན་ད་ངི་ཆོའི་ཚོང་བ་རིགས་གི་ཁ་ནང་ནས་ད་ངོ་སྤྲོད་ལས་རྒྱུ་དེ་ལྟ་རྒྱུ་རེད། ཁྱེད་ཀྱིས་ད་ངི་ཆོ་ཅང་པའི་ད་ཟེར་ནི་རེད། ད་ཁྱོས་འདི་ཉོས་བཏང་ར་ཁྱོའི་ངོ་གི་ནག་ཐིག་མེད་རྒྱུ། ངོ་གི་གཉེར་མ་མེད་རྒྱུ། ད་ཁྱོའི་ངོ་དཀར་རོ་ལོག་འགྱོ། ངོ་གི་རྨ་ཡང་ཧྲ་ཟེར་ན་ད་ཁྱེད་ཆོ་སེམས་ནས་ཨོ། ངོ་སྣུམ་ཐོ་ཤག་ཟིག་གི་ནང་སྒམ་ཁུར་ཟིག་གི་ནང་ན་སྣ་ཁ་དྲུག་བདུན་ཟིག་ཡོད་གི། གཅིག་དེ་རེད། དེའི་ནང་ན་ཚང་མ་འཛོམས་བསྡད་གི། ད་དཔེར་ན་ངོ་གྱུར་གཅིག་གོ་ཅན་པོ། ཆུ་ཅན་པོ། སྣུམ་ཅན་པོ། ཆ་ཚང་འཛོམས་ཡོད་གི། འཛོམས་དོན་ནོ་སྟབས་གི་ཨོ་ད་དེ་རིན་གོང་ཡང་བདེ་གི། འདི་མོ་ཟིག་ག་སྣ་ཁ་དྲུག་བདུན་ཟིག་སྒོར་མོ་200ལྷག་ཟིག་མ་གཏོགས་མི་དགོ་གི། འདིའི་ལག་ནས་ཉོས་ན་ར་200དགོ་གི། འདིའི་ལག་ནས་ཉོས་ན་ར་200ལྷག་ཟིག་དགོ་གི། གོང་གཅིག་པ་གཅིག་རྐྱང་། དེའི་སྟབས་གི་ངས་ཉོས་ནོ་དེ་འཆུག་མེད་གི། ངས་ཉོས་བཏང་ན་འདིས་ང་མགོ་གཡོག་གོ་ཁ་འདྲ། ག་གི་ཉོས་བཏང་ན་ག་ན་རྩ་མོ་བཞག་ནི་ཟིག་མ་རེད། སེམས་ནས་ར་ཅིག་རྒྱ་ཤེས་ན་公平ནི་ཟིག་རེད་འདོད་ནི་རེད། ཨོ་ད་ཅིག་འདྲ་མཉམ་ཟིག་རེད་ལ་འདོད་ཅིག་གི་ལྟ་ཚུལ་དེ་བཞག་ནི་རེད། བཞག་ཡོད་ནི་རེད། དེ་ར་ཆི་ཟིག་རེད་ཟེར་གོ་ད་ངས་གོང་བཤད་གོ་ནོ་ད་ཁྱད་ཆོས་ཆི་ཟིག་ཡོད་ནི་རེད་ཟེར་ན། ད་སྡེ་གི་མགོ་ན་ཁེ་སྤོགས་མང་ང་ཟིག་བླངས་གཏོང་ཧན་ཆད་གི་ད་གཙོ་བོ་དེ་མ་རེད། ཚོང་ཟིག་བརྒྱབ་ན་མགོ་ནས་ཁེ་སྤོགས་མི་ལེན་གི་ཟེར་གོ་ནོ་ད་རྫུན་ཡིན་ནི་རེད། དཔེར་ན་ངས་དེ་རིང་སྒོར་མོ་49་ཅན་པོ་ཚོང་འདི་བརྒྱབ་བཞག་ན་བཙོང་གོ་ནོ་འདི་སྟེང་ནས་ཨ་རོ་ཁྱོད་ཁྱེད་ཀྱིས་ཉོས་གཏོང་ར་ངས་ཡུལ་གྲུ་ནང་བསྐུར་གཏོང་བ་ར་འདི་ཧན་གོ་རྒྱལ་ཁབ་གི་ཐོན་རྫས་དག་མ་ཟིག་རེད། དེའི་སྟབས་ཀྱིས་ཁྱེད་ཀྱིས་ཉོས་ར་གོང་བདེ་གི། ཁྱེད་ཆོ་ཉོ་ནི་ར་ག་ཚོད་ན་ཁྱི་སེ་མེད་ར་ང་ལབ་རུང་མོ། བཙོང་ནི་ཟ་མཚོན་ན་མགོ་ན་མོ་གང་སྐར་མ་གང་ལེན་རྒྱུ་མེད་ཟེར་བཏང་ན་ང་ལབ་རུང་མེད། རྫུན་བཤད་བཞག་ནི་ར་སེམས་གི་སྐད་ཆ་ཡིན། ཨོ་ལེ་ང་འདི་ནས་ལི་ཡོད་གི་ཟེར་ནི་གི་ཀྲིག་ཀྲིག་བཞག་ཤོག་དེ་དང་དེ་བཞིན་གི་ཚོང་གང་དང་གང་ཞིག་བརྒྱབ་ན་མགོ་ན་ཁེ་སྤོགས་མི་ལེན་ནི་ཟིག་འཛམ་བུ་གླིང་ནས་ད་སྔ་བར་དུ་ཡོད་སྲིད་གི་མ་རེད། ཨོ་ལེ་རྒྱ་གི་ཚོང་བརྒྱབ་ན། བོད་རང་གི་མི་རིགས་ཀྱི་ནང་གི་ཚོང་བརྒྱབ་ན། ཨོ་ཡ་ཁ་ཆེ་མི་རིགས་ཀྱི་ཚོང་བརྒྱབ་ན། ཚོང་བ་ཟིག་མགོ་ནས་ཁེ་སྤོགས་མི་ལེན་ནི་ཟིག་གཅིག་ཀྱང་ཡོད་ནི་མ་རེད་དྲ་ར། འོན་ཀྱང་ཆི་ཟིག་རེད་ཟེར་ན། ང་ཚོས་ཚོང་དུ་ཕྱིར་ཚོང་བྱེད་གོ་དུས་སྐབས་ཐོག་དེ་ལ་ང་ཚོའི་ཚོང་བ་རིགས་ཀྱིས་ངེས་པར་དུ་ལས་རྒྱུ་འབྲས་ཀྱི་སྐད་ཆ་ཟིག་བཤད་ལས་ཚོང་ཟིག་ནན་ནན་ཏིག་ཏིག་ཟིག་འགན་ཁུར་ཡོད་ནི། ཨོ་ཡ་ཆི་ཟིག་ཟེར་རྒྱལ་ཁབ་ཀྱི་ཁྲིམས་དང་ལུགས་མཐུན་གྱི་ཚོང་ཟིག་བརྒྱབ་ཡོང་རྒྱུ་ན་ཆི་ཟིག་ཡོད་དགོས་ཟེར་ན། ད་དེ་ཅིག་མིན་ནི་ཟིག་རེད་ཟེར་མགོ་འདོགས་མི་ཉན་གི། གཅིག་དེ་རེད། མ་ནི་ཟིག་བ་གི་ཟེར་བཤད་མི་ཉན་གི། ཕན་ནུས་མེད་ནི་ཟིག་ཁོ་ཡོད་ཟེར་མགོ་འདོགས་མི་ཉན་གི། ཚེ་སྲོག་ཡིན་གྱི་ན་ར་ཚེ་སྲོག་དེ་གཙོ་བོ་བསྟེན་དགོས་རྒྱུ་ཆི་རེད། ཆུ་མ་འཐུང་བ་ཟ་མ་མ་ཟོས་ལྟོགས་གཏོང་ནོ་ར་ཆུ་མ་འཐུང་བ་སྐོམ་གཏོང་ནོ་གཉིས་ཀྱི་ཚད་ཐིག་གང་ཡིན་གྱི་ཅི་སོང་སྟེ་ད་ངས་བཤད་མ་དགོས་པ་ཟེར། དེ་དང་རིམ་བཞིན་གི་ཨ་ཆུ་ངོ་གི་སྐྱི་པགས་འདི་ཡིན་གྱི་ན་ཁིར་གི་ཆུ་ཁ་གསབ་ཡེད་གི་དགོས་ཟེར་གོ་ནོ་རྒྱུ་མཚན་ཆི་ཟེར། ལྷག་པར་དུ་ང་ཚོ་མཐོ་སྒང་ན་འཚོ་སྡོད་ལས་གོ་ནི། མཐོ་སྒང་ན་འཚོ་སྡོད་ལས་གོ་ཟིག་མཚོན་ན་དབྱར་ཁ་ཚ་གདུག་ཆེ་རྒྱུ་མང་སོང་ཡས། ཡང་ཆི་ཟིག་ཟེར་ན་ཨ་ཆུ་ཉི་མ་གི་སྟབས་གི་ཚིག་སོང་ཡས། ཡང་སྐམ་རྒྱུ་ཉེན་ཁ་ཡོད་ནི། སྐམ་རྒྱུ་ཉེན་ཁ་ཡོད་ནི་ད་ཆི་ཟིག་ནི་སྐམ་རྒྱུ་དེ་སྐམ་སོང་ན་ཡང་ཆི་ཟིག་རེད་ཟེར་ན་སྐྱི་པགས་གི་གདོང་དེ་ནག་གི་ལོག་རྒྱུ་ནི་ནག་ཐིག་ཡོང་གོ་ནོ་དེ་ཡང་རྒྱ་སྐད་གི་ཧྲའི་པན་ཟེར་ནི་རེད། དེ་ཡོང་རྒྱུ་ཉེན་ཁ་ཡོད་གི། དེ་གི་ཧན་ཆད་གི་དེ་སྐམ་ཡས་གདོང་ང་སོང་དུས་ད་གཟོད་ད་ཆི་ན་སྐྱི་པགས་གི་སྲང་གི་ཆུ་དེ་ཁུར་གི་ཚར་སོང་ཟིག་སྐམ་སོང་ཟིག་སྐམ་སོང་ན་ད་ཆི་ཟིག་རེད་ཟེར་ན་ད་དགུན་ཁ་ཐོན་ནས་ཁྱོད་ཙག་སེར་ཁ་ཙིག་གི་ཟ་རྒྱབ་དུས་ད་གཟོད་ད་ཆི་ན་ཁྱེད་ཀྱི་བལྟས་འདུག་དྲ་ད་གཉེར་མ་ཡོང་ཁ་ཚ། ད་གཉེར་མ་ཡོང་ཁ་ཚ་ནི་རེད། གཉེར་མ་ཡོང་ཁ་ཚ་ནོ་ཧན་ཆད་གི་ཆི་ཟིག་རེད་ཟེར་བཏང་ན་ད། ད་གཉེར་མ་ཡོང་ཁ་ཚ་ནོ་ཧན་ཆད་གི་ད་རུང་ཆི་ཟིག་རེད་ཟེར་ན་གདོང་ན་ངོ་གི་ནག་ཐིག་དེ་གདོང་ང་སོང་དེ་ཅག་ནས་ཁུར་གི་ངོ་མདོག་དེ་སུ་ར་ཡོང་ཐུབ་མ་རེད། ངོ་ན་ཤ་ཙིག་གི་ཟིག་ཡོད་ན་ཁྱེད་ཀྱི་ངོ་སྣུམ་གི་སྣུམ་ཟིག་གིས་ན་ངོ་ལ་ཨོལ་ཡོང་རྒྱུ་དེ་རྩ་ནས་མི་ཚིག་གི། ཁུར་གི་རེམ་པའི་གདོང་ང་འཇུ་རྒྱུ་དེ་མི་བདེ་ན་རང་ཆུ་འཇམ་པ་འདི་བཤད་ཐུག་ར་སྐམ་པོ་ཟིག་གི་འཇམ་པ་ཐུག་ནོ་ར་མྱི་ཟིག་ཙིག་གི་ངོ་ན་ཚོན་པོ་ཡིན་ཟེར་ངོ་ན་ཤ་ཡོད་ནོ་ཟིག་གི་འཇམ་པ་ཐུག་ནོ་གཉིས་གི་སྐྱིད་མོ་གི་འཇམ་འདུག་གང་རེད། འཇམ་པོ་ཡིན་ནོ་ར་ཐུག་ན་ཅིག་ཆི་ནི་ལྷོ་མོ་ཡིན་ནོ་དེ་ངོ་ན་ཤ་ཡོད་ནི་འཇམ་པོ་ཡིན་ནི་རེད། སྐམ་མེ་འགོག་རྒྱུ་མང་ད་ནོ་ཅིག་ཐུག་ར་རྩོམ་པོ་རྩོམ་པོ་ཟིག་ནོ་ལ་ཁ་ཆི་ཟིག་ཟིག་ད་རུང་འོ་གི་ཐུག་ན་ཅིག་ཆི་ཟིག་གོ་ནི་རེད་ཅིག་རྒྱ་ཤི་ན་ཧིན་ཡིན་འཇམ་པོ་དེ་མོ་ཟིག་རེད། དེ་གི་དེ་ལྟ་བུ་ད་ཅིག་སྲ་མོ་འདྲ་ཟིག་ར་སྐྱི་པགས་དེ་ར་སྲ་མོ་རེད། དེ་ད་པའོ་ཅའོ་ཀྲི་ཚན་པའོ་ཟིག་གོ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཨ་ཆུ་ཤ་གསང་གི་སྟེང་གི་ཆུ་དེ་ཚར་སོང་ནི་རེད། Thanks for watching.